ཟླ་བ་འདིའི་ཚེས་5་ཉིན་ཨ་རིའི་མི་ནི་སོ་ར་མངའ་སྡེ་ནས་འགོ་འཛུགས་གནང་བའི་བོད་རང་དབང་འཐབ་རྩོད་ཀྱི་ཞི་བའི་གོམ་བགྲོད་ལས་འགུལ་དེ་བཞིན་དེ་རིང་ཉིན་གྲངས་དྲུག་པ་དེ་གྲུབ་རྗེས་ཨ་ནི་ཉིན་གྲངས་བདུན་པའི་ཐོག་ལ་ཡང་འགྲོ་བཞིན་པ་རེད། ལས་འགུལ་དེ་ཡང་གཙོ་བོ་ནིའུ་ཡོག་ནིའུ་ཇེར་སི་ས་གནས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་ལ་ཡང་དགུང་གྲངས་82་ལ་ཡང་ཕེབས་པའི་བགྲེས་སོང་རྡོ་རྗེ་རྒྱལ་པོ་ལགས་དང་མ་ཡོང་ཉི་མ་ལགས། རབ་དགའ་ལགས། བསྟན་འཛིན་ནོར་བུ་ལགས་བཅས་ཀྱིས་སྣེ་ཁྲིད་གནང་བའི་རྒྱང་ཐག་ཀི་ལོ་མི་ཊར་650། མལ་ལེ་400་ལྷག་གི་ཞི་བའི་གོམ་བགྲོད་དེ་བཞིན་ཨ་རིའི་དུས་ཚོད་ལྟར་བྱས་པ་ཡིན་ན་ཕྱི་ཚེས་19་ཉིན་ཏེ་བློ་དགའ་རང་བཙན་དམ་པ་ཁོང་གིས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་རྗེས་ཞག་49་འཁོར་བའི་ཉིན་དང་བསྟུན་ནས་ཅི་ཀ་གོ་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་མཇུག་བསྡུ་གནང་ཡ་ཡིན་པ་རེད་འདུག། ལས་འགུལ་འདིའི་དམིགས་ཡུལ་གཙོ་བོ་ཡིན་པ་ཡིན་ན་བློ་དགའ་རང་བཙན་དམ་པ་ཁོང་གི་མཐའ་མའི་ཞལ་ཆེམས་སམ་དགོས་འདུན་རྣམས་མུ་མཐུད་ཁྱབ་སྤེལ་བྱེད་ཡ་དང་། ལྷག་པར་དུ་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ལ་ཡང་དམ་དྲག། ཆོས་ལུགས་དང་དགོན་སྡེ་ཁག་ལ་ཡང་སྟངས་འཛིན། བྱེ་བྲག་ཏུ་བོད་ཕྲུག་རྣམས་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ལ་ཡང་བཙན་འཇུག། ད་ག་ནང་བཞིན་བོད་གཞིས་བྱེས་གཉིས་སུ་རྒྱ་ནག་གི་འདོད་ཚུལ་དང་མི་མཐུན་པའི་བསམ་ཚུལ་བྱུང་རིགས་ལ་ཡང་ཉེས་ཆད་གཅོད་པ་སོགས་བོད་དོན་ཐོག་ལ་ཡང་དྲག་གནོན་དང་བོད་ཀྱི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས་ལ་ཡང་ངོ་རྒོལ་དང་། རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དོན་སྐོར་ལ་ཡང་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་པ་ལས་འགུལ་བ་རྣམ་པའི་བསྒྲགས་གཏམ་ནང་ལོགས་ལ་ཡང་གསལ་འདུག། གོམ་བགྲོད་ལས་འགུལ་དེ་དང་འབྲེལ་ནས་བོད་དོན་ཐོག་ལ་ཡང་ཡུན་རིང་རྒྱབ་སྐྱོར་གནང་མཁན་ཨ་རིའི་དམངས་གཙོ་ཚོགས་པའི་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་འོས་མི། Simon Trautmann Gallagher ལགས་ཀྱིས་ཆུ་ཚོད་3་ཙམ་གྱི་རིང་ལ་ཡང་རླངས་འཁོར་བཏང་རྗེས་གོམ་བགྲོད་པ་རྣམས་དང་མཇལ་འཕྲད་ཆེད་དུ་ཆེད་ཕེབས་གནང་འདུག། ཁོང་གི་ལས་འགུལ་དེ་ལ་ཡང་རྒྱབ་སྐྱོར་དང་དམིགས་བསལ་དུ་བློ་དགའ་རང་བཙན་དམ་པ་ཁོང་གིས་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་བ་ལ་ཡང་རྗེས་དྲན་དང་ཆེ་བསྟོད་ཅིག་ཞུས་གནང་འདུག། I'm so personally moved by the tragedy of Loga Ranzem and the loss of his life, but for a purpose, because he did not feel the people of Tibet seen and the issue of freedom heard. And so for everybody here with the Peace Walk t-shirts that are walking peacefully so that Tibet can be seen and Tibet can be heard, I can just say it's such an honor, it's such a privilege to stand with you. དེ་དང་སྦྲགས་རྗེས་ད་རེས་ཀྱི་ལས་འགུལ་དེའི་ཐད་ལ་ཡང་མི་མང་མང་པོས་ཀྱང་དང་བླངས་ཀྱི་ཐོག་ནས་མཉམ་ཞུགས་བྱེད་བཞིན་འདུག་ལ། ད་ག་ནང་བཞིན་ས་གནས་དེ་གའི་བོད་པའི་ཚོགས་པ་སྒྲིག་འཛུགས་ཁག་གི་ཡིན་མིན་ནས་ལས་འགུལ་དེ་ལ་ཡང་ཚད་མཐོའི་རྒྱབ་སྐྱོར་གནང་བཞིན་ཡོད་པ་རེད་འདུག། ལས་འགུལ་འདིའི་སྐབས་ལ་ཡང་མི་མང་གིས་ཡང་དོ་སྣང་ཡག་པོ་བྱུང་བཞིན་ཡོད་པ་ཡང་ཁོང་རྣམ་པ་ཚོས་འདུག་སེ་འགྲེལ་བརྗོད་གནང་གི་འདུག། དུས་མཚུངས་ཞི་བའི་གོམ་བགྲོད་གོ་སྒྲིག་པ་དང་མི་ནི་སོ་ཊ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་མ་ཡོང་ཉི་མ་ལགས་ནས་ད་ལྟའི་ཆ་ལ་ཡང་ལས་འགུལ་དེ་རྒྱང་ཐག་ཇི་ཙམ་གྱི་ས་ལ་སླེབས་ཡོད་པ་དང་ཨ་ནི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དང་བཅས་པའི་སྐོར་ལ་ཡང་ང་ཚོ་ལ་ཡང་ངོ་སྤྲོད་དེ་འདྲ་ཞིག་གནང་བྱུང་། དེ་རིང་བར་དུ་མའིལ་206་ལྷག་ཙམ་འདྲ་བོ་ཅིག་ང་ཚོ་འགྲོ་ཟིན་པ་ཡིན། དེ་ནི་དེ་གི་བརྒྱུད་རིམ་ནང་ལོགས་ལ་ད་ལྟ་ང་ཚོ་རྐང་པ་རྨ་ཆགས་ཡ་འདྲ་བོ་དང་དེ་འདྲའི་རབ་དང་རིམ་པ་འདྲ་བོ་ཅིག་བྱུང་སོང་། ཡིན་ན་ཡང་ད་ཅིག་དོན་དག་ཆེན་པོ་འདྲ་བོ་དང་རྐྱེན་བར་ཆད་དེ་འདྲའི་གང་ཡང་བྱུང་མ་སོང་། དེ་ནས་དེ་ནང་ལོགས་ལ་ང་རང་ཚོ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་བོད་པ་དཔེ་མི་སྲིད་མང་པོ་མཉམ་ཞུགས་གནང་གི་འདུག། ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་ཚོ་འགྲོ་དགོས་པའི་རྒྱུ་མཚན་དེ་བོད་ཀྱི་དཔའ་བོ་བློ་དགའ་རང་བཙན་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་བོད་མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་སྲོག་བློས་བཏང་བ་ཐོག་ནས་དངོས་གནས་དྲང་གནས་བོད་མི་རིགས་དང་རྒྱལ་ཁབ་རང་དབང་རང་བཙན་གྱི་ཆེད་དུ་དངོས་གནས་བློས་བཏང་ཡོད་རེད། ད་ཁོང་རྣམ་པ་གི་ཞལ་ཆེམས་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་པའི་བོད་ཀྱི་བདེན་མཐའ་གསལ་ཡག་ཆེད་དུ་དང་ད་ག་ནང་བཞིན་རྒྱ་ཡིག་གོ་རྟོགས་སྤེལ་ཡ། བོད་ནང་ལོགས་ལ་ཡོད་འཇོག་ང་རང་ཚོ་བོད་མིར་གདུང་སེམས་མཉམ་སྐྱེད་ཞུ་ཡ། དེ་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དངོས་གནས་དྲང་གནས་ཀྱི་གཉིད་སད་ཡ་ཅིག་དང་དགྲ་བོ་རྒྱ་དམར་ལ་ཉེན་བརྡ་བཏང་ཡ་ཅིག། འོ་ད་འདི་གི་ཆེད་དུ་ང་ཚོ་ད་ལྟ་བར་དུ་ད་ག་ལ་གང་འཚམ་འགྲོ་ཅིག་འགྲོ་ཟིན་པ་ཡིན། དེ་ནི་སང་ཉིན་དཔའ་བོ་བློ་དགའ་རང་བཙན་མཆོག་གི་ཞག་དགུ་ལ་ངེས་པར་དུ་ང་ཚོ་ཤི་ཀ་གོ་རྒྱ་ནག་གཞུང་ཚབ་ཀྱི་སྒོ་འགྲམ་ལ་དེ་ནི་སླེབས་ཚར་བ་བྱས་ཡིན། དེ་དེ་བར་དུ་ལ་ད་ལྟ་ང་ཚོ་ས་གནས་ཝིས་ཀོན་སིན་དང་ཁོང་རྣམ་པ་ད་ཤི་ཀ་གོ་ནས་ལས་ཀ་དགོངས་པ་རག་སོང་། ཁོང་རྣམ་པ་ཉི་མ་གསུམ་ཙམ་ཚུར་ཡོང་གི་ཡིན་གསུངས་ནས་ང་ཚོར་འབྲེལ་བ་བྱེད་ཀྱི་འདུག། དེ་ག་ནང་བཞིན་གྱི་ཝིས་ཀོན་སིན་ནས་མི་ག་ལ་གང་འཚམ་འགྲོ་ཅིག་འབྲེལ་བ་བྱས་དང་བྱེད་བཞིན་པ་རེད་ཤག། དེ་དེ་ནང་ལོགས་ལ་ཅིག་ང་ཚོ་མཉམ་དུ་འགྲོ་མཁན་རེད། དེ་ག་ནང་བཞིན་གྱི་ཞལ་ལག་དང་གོ་སྒྲིག་བྱེད་མཁན་དང་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཞི་བའི་གོམ་བགྲོད་ལས་འགུལ་བ་གཞན་བགྲེས་སོང་རྡོ་རྗེ་རྒྱལ་པོ་ལགས་དང་རབ་དགའ་ལགས་གཉིས་ནས་ལས་འགུལ་འདིའི་ནང་མི་མང་གིས་ཚད་མཐོའི་རྒྱབ་སྐྱོར་གནང་བ་ལ་ཡང་ལེགས་གསོལ་དང་། ད་ག་ནང་བཞིན་རྒྱལ་གཅེས་དཔའ་བོའི་ཞལ་ཆེམས་ལྟར་མི་མང་ཚང་མས་ལས་འགུལ་སྤེལ་བཞིན་པ་ལ་བསྔགས་བརྗོད་དང་སྦྲགས་ད་དུང་མུ་མཐུད་སྤེལ་དགོས་པའི་གནད་འགག་སོགས་ཀྱི་སྐོར་ལ་ཡང་འདི་འདྲ་གསུངས་གནང་བྱུང་། དེ་རིང་ཞི་བའི་གོམ་བགྲོད་དེ་དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ལ་ལམ་སྟོན་གནང་བ་གཞིར་བཟུང་གིས་བོད་རྩ་དོན་གྱི་ཆེད་དུ་ལ་རྒྱ་ནག་གཞུང་ཚབ་ཁང་ལ་སོ་སོ་ང་རང་ཚོ་མི་ཚང་མས་ཀྱིས་སེམས་ཁུར་རྒྱ་ཆེན་པོ་ཐུགས་ཆེན་པོ་བཞེས་ཀྱི་འདུག། ད་དུང་ཡིན་ན་མུ་མཐུད་ནས་བཞེས་རོགས་གནང་། ང་རང་ཡིན་ན་ད་ག་རང་ཡིན། ང་རང་འགོ་ཁྲིད་ལམ་སྟོན་གནང་མཁན་གཉིས་པ་དེ་སྨན་དབྱངས་ཉི་མ་ལགས་ཀྱིས་འགོ་ཁྲིད་ནས་འགྲོ་གི་ཡོད་རེད། དེའི་ཆེད་དུ་ལ་ང་རང་མུ་མཐུད་ནས་རྒྱ་ནག་གཞུང་ཚབ་ཁང་ལ་ངོ་རྒོལ་བྱེད་གར་འགྲོ་གི་ཡོད། ད་ལྟ་ཡིན་ན་རྐང་པ་ཏོག་ཙམ་ན་གི་འདུག། འདི་དོན་དག་ཆུང་ཆུང་རེད། ཚང་མ་ལ་ཐུགས་བསམ་བཞེས་རོགས་གནང་ཞུ་ཡིན། རྩ་བའི་བློ་དགའ་རང་བཙན་དམ་པ་ཁོང་ཡིན་པ་ཡིན་ན་ཨ་རིའི་ནང་རེད། བྱེ་བྲག་ཏུ་རྒྱལ་སྤྱིའི་སྒྲིག་འཛུགས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་མཁན་གྱི་བོད་མི་ཐོག་མ་དེ་ཆགས་ཡོད་རེད། དེ་དང་ཕྱོགས་མཚུངས་བྱས་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་མང་པོ་ཅིག་བྱུང་བའི་ཡོད་པའི་ནང་ལོགས་ནས། ད་སྐབས་སུ་བབ་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། རྒྱ་ནག་གི་དབང་སྒྱུར་ལ་ཡང་ངོ་རྒོལ་གྱིས་བོད་ནང་རང་ལུས་མེར་སྲེག་གནང་མཁན་བོད་མི་159བྱུང་ཡོད་པ་དང་། བཙན་བྱོལ་ནང་རང་ལུས་མེར་སྲེག་གནང་མཁན་11བྱུང་རྗེས། ད་ལྟ་བར་ལ་ཡང་ཁྱོན་རང་ལུས་མེར་སྲེག་གནང་མཁན་170ཐམ་པ་འདུག་ཅེས་བྱུང་ཡོད་རེད། དེ་དང་འབྲེལ་ད་རེས་ཀྱི་ལས་འགུལ་བ་རྣམ་པས་ཐེངས་འདིའི་མི་ནི་སོ་ཊ་ནས་ཅི་ཀ་གོ་བར་གྱི་ལམ་བར་དུ་ཨ་རིའི་ཝིན་སི་ཀོན་སིན་ས་གནས་ཁག་ནས་ཡིན་མིན་ནས་བོད་པ་གཙོས་པའི་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ལས་ཀའི་གསེང་ནས་དགོངས་པ་ཞུས་རྗེས་ཞི་བའི་གོམ་བགྲོད་ནང་མཉམ་ཞུགས་བྱེད་རྒྱུ་ཡིན་པ་ཡང་གསུངས་གནང་བྱུང་།